བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139 བོད་ཟླ་11་ཚེས་པ་22་དང་། ཕྱི་ལོ་2013་ཟླ་བ་དང་པོའི་ཚེས་4་གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་བསྟན་འཛིན་འཆི་མེད་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བི་ཧར་རྒྱལ་ས་པཊ་ནར་ཞབས་སོར་བདེ་བར་འཁོད་འདུག་ཁ་སང་ཚེས་3་ཉིན་༸གོང་ས་མཆོག་བི་ཧར་རྒྱལ་ས་པཊ་ནའི་གནམ་ཐང་དུ་ཕེབས་འབྱོར་སྐབས། མངའ་སྡེའི་བློན་ཆེན་སྐུ་ཞབས་ནི་ཏེཤ་ཀུ་མར་མཆོག་ཕེབས་བསུར་བཅར་འདུག་གོང་ས་མཆོག་གིས་ཚེས་5་ནས་ཚེས་7་བར་ཉིན་གསུམ་གྱི་རིང་དུས་རབས་21་གི་ནང་པའི་དགེ་སློང་ཚོར་འཁྲིས་པའི་ལས་འགན་ཞེས་པའི་བརྗོད་གཞི་ཐོག་རྒྱལ་སྤྱིའི་ནང་པའི་ཆོས་ཚོགས་ཀྱི་ཚོགས་ཆེན་དེར་ལྷན་ཞུགས་གནང་གི་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཀྱང་ཁ་སང་ནས་རྒྱ་གར་གྲོང་ཁྱེར་པཊ་ན་དང་ལྡི་ལི་བཅས་སུ་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་གནང་འདུག་གྲོང་ཁྱེར་པཊ་ནར་སྲིད་སྐྱོང་མཆོག་རྒྱལ་སྤྱིའི་ནང་པའི་དགེ་འདུན་ལྷན་ཚོགས་ཀྱི་དབུ་འབྱེད་མཛད་སྒོ་དང་། ལྡི་ལིར་གནད་ཡོད་མི་སྣ་ཁག་དང་ལྷན་དུ་མཇལ་འཕྲད་སོགས་ཀྱི་མཛད་འཆར་ཡོད་པ་རེད། ཕྱི་ཚེས་9་ཉིན་བཞུགས་སྒར་རྡ་རམ་ས་ལར་ཕྱིར་འཁོར་གནང་གི་འདུག་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་དབུ་བརྙེས་ནས་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་གནང་འདུག་ཕྱི་ལོ་སྔོན་མའི་ཟླ་བ་12་ནས་ཚེས་9་ནས་དབུ་འཛུགས་ཀྱིས་ཟླ་བ་དང་པོའི་ཚེས་2་བར་བལ་ཡུལ་གནས་ཆེན་འཕགས་པ་ཤིང་ཀུན་གྱི་ཉེ་འགྲམ་དུ་གནས་ཆགས་པའི་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་ཁྲི་བརྟན་ནོར་བུ་རྩེ་དབུ་བརྙེས་ནས་ལོ་ངོ་25་འཁོར་བའི་དུས་དྲན་མཛད་སྒོ་གཟབ་རྒྱས་ཤིག་གནང་འདུག་པ་དང་། དུས་དྲན་དང་སྟབས་བསྟུན་ནས་རྒྱལ་སྤྱིའི་བོན་གྱི་བགྲོ་གླེང་ཚོགས་འདུ་ཐེངས་གསུམ་པ་དང་། སྨིན་སྒྲུབ་འོད་ཟེར་འཁྱིལ་བའི་སྒྲུབ་ཆེན་ཐེངས་གཉིས་པ། སྐབས་བདུན་པའི་དགེ་བཤེས་མཛད་སྒོ་བཅས་གནང་འདུག་མཛད་སྒོར་བལ་ཡུལ་གཞུང་གི་བློན་ཆེན་དང་བློན་ཆེན་ཟུར་པ། གཡུང་དྲུང་བོན་གྱི་སྤྱི་འཐུས་རྣམ་གཉིས། ཆོས་རིག་སྐུ་ཚབ། བལ་ཡུལ་བོད་མི་འབྲེལ་མཐུད་པ་སོགས་སྐུ་མགྲོན་རྣམས་དང་། འཛམ་གླིང་རྒྱལ་ཁབ་30་ལྷག་ནས་སེར་སྐྱ་མང་ཚོགས་སྟོང་ཕྲག་གཉིས་ཙམ་འདུ་འཛོམས་བྱུང་འདུག་བལ་ཡུལ་བོན་དགོན་ཁྲི་བརྟན་ནོར་བུ་རྩེ་འདི་ནི་སྐྱབས་རྗེ་སྨན་རིའི་ཡོངས་འཛིན་སྨྲ་བའི་དབང་པོ་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་གིས་ཕྱི་ལོ་1987་ལོར་ཕྱག་བཏབ་གནང་ཞིང་། གཡུང་དྲུང་བོན་གྱི་མདོ་སྔགས་སེམས་གསུམ་གྱི་གཞུང་ལུགས་ཁག་དང་། ཐུན་མོང་རིག་གནས་བཅས་པར་བསླབ་པ་སློབ་གཉེར་གནང་ཡུལ་བསྟི་གནས་ཤིག་ཡིན་པ་རེད་འདུག་ཡང་གནས་མཆོག་རྡོ་རྗེ་གདན་དུ་དཔལ་རྒྱལ་བ་ཇོ་ནང་པའི་སྨོན་ལམ་ཆེན་མོ་ཐེངས་11་པ་དབུ་འཛུགས་གནང་འདུག་ཉིན་བདུན་གྱི་སྨོན་ལམ་ཆེན་མོར་ཆོས་ལུགས་རིས་མེད་ཀྱི་བླ་སྤྲུལ་མཁན་གསུམ་བཅས་ཁྱོན་བླ་གྲྭ་1000་ལྷག་ཞལ་འཛོམས་བྱུང་འདུག་ཉིན་བཞི་པའི་སྨོན་ལམ་གྱི་ཚོགས་མགོན་དུ་བཀའ་བརྒྱུད་བསྟན་པའི་གསལ་བྱེད་དཔལ་རྒྱལ་བ་ཀརྨ་པ་མཆོག་ཆིབས་བསྒྱུར་བསྐྱངས་འདུག་སྨོན་ལམ་གྱི་དམིགས་ཡུལ་ནི་འཛམ་གླིང་ཡོངས་ལ་དུས་མིན་གྱི་ནད་རིམས་འཁྲུག་རྩོད་ཉེ་བར་ཞི་བ་དང་། ལྷག་པར་དུ་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་བའི་རྒྱལ་གཅེས་པ་རྣམས་ས་ལམ་ལེགས་པར་བགྲོད་ནུས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་རྒྱས་པ། ལྷག་པར་དུ་ཇོ་ནང་བསྟན་པའི་མངའ་བདག་སྐྱབས་མགོན་ཁལ་ཁ་རྗེ་བཙུན་དམ་པ་མཆོག་གི་ཡང་སྤྲུལ་ཉི་གཞོན་མགྱོགས་ནས་མྱུར་དུ་འཆར་བའི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་འདུག་འདིའི་མཚམས་ནས་དེ་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་ནས་ཕྱི་ལོ་2013་ཕྱི་ཟླ་དང་པོ་ཕྱི་ཚེས་4་ནས་ཕྱི་ཚེས་10་བར་གྱི་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་བཏང་བོད་ཟླ་11་འདི་ཁྱུང་ནག་དང་འབྱུང་རྩིས་ལུགས་ཀྱི་ལོ་འགོ་འཛིན་གྱི་ཡོད་པ་མ་ཟད། ཟླ་ནག་འཁེལ་ཡོད་པའི་བཅོས་ཐབས་སུ་མཇལ་དར་དཀར་པོ་གཙང་མ་ཞིག་གནམ་ལ་འཕྱར་བ་དང་། མར་དཀར་པོས་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་པགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། ཟླ་བ་འདི་ཡི་ནང་ནུབ་བྱང་ཕྱོགས་སུ་ཕུང་པོ་མི་དྲན། གོང་དུ་ཞུས་པའི་ཚེས་གྲངས་དེའི་ནང་དགུ་གསུམ་པ་དྲན་གྱི་ཡོད། ཁྱད་པར་དུ་བུམ་སྟོང་ཤར་ཕྱོགས་སུ་འཁེལ་ཡོད་སྟབས། ཕྱོགས་དེར་གལ་ཆེའི་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས། ཕོ་མོ་བཞུགས་གྲལ་ཞལ་ཤར་གྱི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་སོགས་ཤར་གྱི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ཤར་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་བསྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ལོ་འདི་ཡི་ཕྱོགས་མཚམས་བྱང་སྨད་ཕྱོགས་སུ་འཁེལ་ཡོད་པས་བཞུགས་གྲལ་དེའི་ཕྱོགས་སུ་ལྟ་བ་དང་། ཡང་བྱ་བ་གང་དང་གང་ཡིན་ན་ཡང་བྱང་སྨད་ཕྱོགས་སུ་ཞལ་བསྟན་ནས་བསྒྲུབས་ན་བཟང་བ་ཡོད། ཉིན་རེའི་ཚེས་ཆ་བཟང་ངན་ཕྱོགས་བསྡུས་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།